རྔན་པ་ཁྱེར་སླེབས་རྔན་པ། Tom and Jerry ཟེར་འདི་ལ། Wow, yummy, yummy. ད་this bag. Bag འདི་ཏིས་ན་མ་ཤེས། ཝ་བས་ཡག་པོ་ཞིག་རག་སོང་། ರಿಜಿಸ್ಟರ್ಡ್ ಐತೆ ಅವ್ರಿಗೆ ಕ್ಲಿಯರ್ ಮಾಡ್ಕೊಂಡವ್ರೆ ಅವನ್ನೆಲ್ಲ ಪೂರ್ತಿ ನೀವು Bye bye. ཀེམ་ར་ཆུ་དེ། ཨོ་ད། ནམ་མ་མའི་སུ་རུ་ལས་སུ་ལའི། གོ་རེ་ནང་། པོ་སི་ཊོ་དོ། Good morning. Hello. शुरू हो गया रणवीर। शुरू हो गया। དགུང་ཁ་ཆུ་བཟང་། བོ་ན་ཆེ་ག་ཐེ་ཤོ། ཁོ་ཨ་སང་ཟིག་གུ་མ་ཉེ་ར། ཨ་ཤ་གུ་མ་ཉེ་ར། ཁོ་གུ་མ་ཉེ་ཟེར། གུ་མ་རྒྱག་ལེ་དོ། ཨ་འདི་ལ་ཉང་ར་འདྲེ་འདྲེ་ར། Hi everyone, welcome back to my channel. This is ཡ་ཀ་བསྟན་འཛིན་ཆོས་འཛིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་དགོས་ཕེབས་བྱུང་སོང་། ཚང་མ་ལོ་ད་རིང་ང་ཅིག་བརྙན་ཐུང་འདི་ནང་ཁ་སྟོན་ཡིན་ན། ང་ད་ལྟ་སེ་ཊར་ཌེ་དགོང་དག་ང་མའི་སོར་ལ་སླེབས་ཡོད། ཨ་ནི་ང་ཚོ་ད་རིང་སན་ཌེ་ཆགས་བསྡད་ཡོད་རེད། ཨ་ནི་ཅོ་པེ་མང་དུས་ད་ཀུན་དགའ་ཆོས་བཟང་ཁོ་རང་གཉིས་ནི་ནང་ནས་ཡ་མའི་སོར་ལ་སླེབས་ཡོད་རེད། ཨ་ནི་ཨ་བམ་ང་གཉིས་དེ་ནས་ག་རེ་ཁོང་གཉིས་ད་ཡ་མའི་སོར་སླེབས་ཡོད་རེད། ཨ་ནི་ང་ཚོ་བཞི། ཨ་ནི་ད་རིང་སན་ཌེ་མཉམ་དུ་ལྟ་ང་ཡིན། མུ་བི་འདྲ་ཞིག་ལྟ་དགོས་བསམ་སོང་། ཨ་ནི་ཁ་ཁ་ཅིག་དང་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས། ཁང་པ་འདི་ས་ཆ་འདི་ཡང་ཁུག་ཀྱོག་རུ་ཁང་པ་ན་ནི་ཁང་པ་རེ་ཞིག་འདུག་ཝ། གནམ་གཤིས་ཡག་པོ་འདུག་ཉིན་གུང་ཉི་མ་ཚ་པོ། དགོང་དག་ཡང་ཆར་པ་འདྲ་ཞིག་རྒྱག་གི་འདུག་ང་ནི་བེག་གང་ཚ་འཁྱེར་ཡོད། ག་ཡིན་ལབ་ན། ང་ཚོ་ཡང་ཕྱིའུ་ཆ་ན་ཡང་ཉང་ར། ང་ཡ་སྦེང་ལོར་ད་རིང་དགོང་དག་རང་ཐོན་འགྲོ་གི་ཡོད། སང་ཉིན་ཡང་ང་སྨན་ཁང་འགྲོ་ར། ཅུ་ཅུ་མོ་ཊ་ནང་། ཨ་ལ་འགྲམ་རེ་སྐྱེ་མོ། འགྲམ་རེ། མོ་ལ་ང་ཇེ་སི་དུག་ར། ལང་ཀ་ལ་ཕིང་མོ། རེད་རེད། ཇེ་སི་དུག་མོ་ལང་ཀ་ལ་ཕིང་རོ། པཱ་ལགས་བཀའ་དྲིན་ཆེ། ར་མ། སླེབས་སོང་། གོར་མོ་ནེག་སས། ཝའོ། ཕྲུ་གུ་གསུམ་གྱི་ཅུ་ཅུ་ནས་ཀོས་ད་རེད། ངས་བའོ་ཏིས་ཏིས་ཤིས་ཧ་ལོ། གན་ཇི་དོ་གན་ཇི་མ་གན་ཇི་རོ་ཡིན་ན་ཨི་གང་རོ་བི་དོ། ཨི་གང་ཏིས་རེས་ལོས་དོག་ལོ། ཅི་ས་ཅེས་སི་ཏིས་ཅེས། ཀེ་ཅེག་ཏིས། ངོ་ཅི་ཟེར་ང་ལ་ཏིས་ད། Earphone time. Danke schön. ཤིང་མ། Maxi. ངོ་ཚ། ཁ་བོ་ལེ་མོ། དྲི་ཙམ། དཀར་པོ། དེ་ནས་ཁྱོད་གཅིག་ངས་ད་བདག་པོ་རྒྱག་ལ་ཡིན་སྐྱེས་པ་རང་། མེག་ཌོ་ནལ་ང་འགྲོ་སོང་། ད་ཤི་ན་ཙང་། KFC ང་ཚ་ད་གོ་དེ། KFC མགྱོགས་པོ་དཔེ་རག་སོང་། ཅི་ཅུང་ཡིན་མེག་ཌོ་ནལ་སི་གོ་རེ་ཤི། ཚང་མས་བྱེད་དོ་བྱེད་རོགས། ཨ་ནི། སྤྲད་ཐུབ་མ་གང་མེད་ཨ་ཇི་ལྟ་བྱས་ཤག་ངའི་སྤུ་ཁྱི་རོ་ཡོད་ན་ཁྱོད་རང་དགོང་དག་ལྟ། སྙིང་རྗེ་ཤེས་ནས་ར། འདི་གཉིས་འགོ་ཚུགས་ས་རེད། གུ་གུ་གཉིས། གཅིག་ལས་ཀ་ཙི། ཞལ་ལག་སྙན་པོ། ང་ཚོ་སྦུག་ལ་སླེབས་སོང་། ཨོ་ཆུ་བཏང་སོང་། ག་རེ་མ་རེད། ཆིང་གམ་ཉིད་འདི་ནང་འདི་ཡིན་པ། རེད། ཨ་ཕ་མོ་ཡག་པོ་ཧུ་རི་སྟེན། གོ་དུ་མི། མི་ཚང་མ་དེ་མཐོང་གོ་ར། མི་ག་ལས་མི་ལང་མ། ཨ་འདི་ཞིག་སྤྲད་བཏང་། ཨ་མ་སྒོ་ཕྱེ་གི་རུ། ཧེ་ལོ། ཨིན་ཊར་ཝལ་ཆགས་སོང་། དེ་ལ་ང་ཚོ་དེ་དང་དེ་དང་ཀུན་དགའ་ཆུ་སང་ང་ཨ་ཅག་དཔའ་མོ་ཅུ་ཅུ། ཆུང་ང་ནས་ཅི་ཆེ་ཏག་ཏག་འདུག་སྟེ། ང་ཚོ་ཚང་མ། Price བེ་ནི་ཀི་ལེ་གི་ནི། གོ་དོ་མེག་ཌི་པ་རའི་སི་ཡ། ཨེ་མ་ཨ་འདྲ་འདུག་ཝ་ད་ལྟ་བར་དུ་ལྟད་མོ་ཆེན་པོ་བྱུང་། མ་བློ་བློ་ཡུལ་དཀའ་ལས། ལྟད་མོ་རྫོགས་སོང་། མི་ཚང་མ་དེ། ངའི་བེ་ཊི་རི་1%རེད་ཤག་ཨ་ནི་ང་ཚོ་ག་རེ་མུ་བི་ཚར་སོང་། ད་འགྲོ་དུས་མོ་ཊ་ནང་ལིཕ་ལེ་ལ་ལོག་དགོས་ཀྱི་འདུག་འོ་འདི་ང་ཚོ་སི་ཊེར་ཀེ་སི་ལེ་འགྲོ་དུས། ད་བས་ག་ཚོད་འགྲོ་རེད་མ། ཡུལ་འགྲོ་སི་ད་བས། ལྟད་མོ་དཔེ་ཡག་པོ། འདི་ང་ཚོ་ཤྲི་དེ་བི་ཁ་ལག་ཟ་ག་ལེན་ཡིན་འདུག་དགོང་དག་ཁ་ལག་ཁ་ཤོ་པར་ཀིང་འདི་བཟོས་ཏེ་བཞག་པར་ཀིང་མ་ཡིན་ས་ལྟ་བ་གཞན་པ་ཞིག་ལྟ་ཁང་པ་ཡོད་རེད། པར་ཀིང་ཉི་མ་པར་ཀིང་། ད་ངའི་ཕོན་བེ་ཊི་རི་ཞེ་དྲག་མི་འདུག་ར། ཨ་ནི་དེ་ལ་ཁ་ང་ཚོ་ཁ་ལག་ཟ་ཡི་ཟ་ཡི་དགོང་ཇ་ཕྱིན་བཤད་ཡིན། འདི་ལྟར་རེད། ཞལ་ལག་སྙན་པོ་གནང་འདུག་ཞིམ་པོ་ཞིམ་པོ། ཨོ་དེ་ཡང་ཞིམ་པོ་འདུག་ཞིམ་པོ་འདུག་ཅག་ཅག་རེད་ཞིམ་པོ། ཨོ་ཀྱི་མ་ཤོར་མེད། ད་ང་ཚོ་ཁ་ལག་ཟ་ཚར་ཡིན། ལོག་འགྲོ་ཡ་ཡིན། ད་ང་ཕ་ག་རེ་ཨོ་སྦེང་ལོར་ལོག་འགྲོ་ཡ་ཡོད། ཨ་ནི་འོ་འདི་བྷས་སི་ཊེན་ལ་ཁོང་ཚོས་ང་སྐྱེལ་རེད། ད་ཁོ་ན་ཚོ་གསུམ་གྱིས་ང་ག་རེ་བྷས་སི་ཊེན་ལ་སྐྱེལ་དང་སྐྱེལ་བཞིན་པ་རེད་ཤག་ཕ་མ་སྟོན་ཉིན་ནས་ནི་ག་རེ། དེ་རིང་ཉིན་མོ་འདི་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་ཅོ་པད་མ་ཐུགས་རྗེ་ཆེ་གནང་། ཅོ་མན་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཅོ་མན་འདི་སྐྱིད་པོ་བྱུང་སོང་ལ་སོ་ཐུགས་རྗེ་གནང་ལ་ས། བ་གུ་ཆམ་པ་རྒྱག་བ་གུ་ཆམ་པ་རྒྱག་ཤག་ཡ་ཧོ་ཡ། ཧོ་ཡ་ཡ། ཧོ་ཡ་ཡ། ཧོ་ཡ་ཡ་ཤ་ཡི་མོ་ཤི། ཧེ། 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 ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་བྱུང་ཡ་རེ་བ་ཡོད། གལ་སྲིད་སྤྲོ་བོ་བྱུང་ཡོད་ན་ལའིཀ་ཀོ་མེན་ཊི་ཤེར་གང་མང་བྱེད་རོགས་གནང་། ཚང་མ་ལོ་ take care, stay safe, see you all in the next video. Bye bye. བྷས་ནང་འཛུལ་ཚར་ཡིན། Peace out.